འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རེས་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཟེར་དུས། ད་ད་རེས་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཕྱི་རིང་འདི་སེམས་པ་གསར་འགྱུར་ཞིབ་ཕྲ་གཅིག་ད་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་ད་གོ་མཚོན་དང་འབྲེལ་བའི་གི་གྲོས་མཐུན་བཞག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་24ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ད་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་གྲོས་མཐུན་བཞག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་གོ་མཚོན་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་བཤད་པའི་ཆ་ནས་ཨ་ནི་ཁོ་གཉིས་བར་གྲོས་མཐུན་བཞག་ནས་ད་གྲོས་མཐུན་ཡིག་ཆ་ལ་མཚན་རྟགས་རྒྱག་རྒྱུ་དེ་ཕྱི་ཟླ་7པའི་གི་ཚེས་པ་21ཚེས་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་དེའི་དེ་རིང་ཨ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དེ་དང་འབྲེལ་བའི་གི་གསར་འགྱུར་ཕྱོགས་བསྒྱུར་དང་དེ་ནི་ཞིབ་ཕྲ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་ད་རེས་ཁོ་གཉིས་བར་ལ་བཞག་པའི་གི་གོ་མཚོན་གྱི་གྲོས་མཐུན་འདི་འདྲ་ཡིན་ན་ད་ཧ་ཅང་གི་དགེ་མཚན་ཆེ་བའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་གྲོས་མཐུན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་མཚོན་ཆ་བཅས་དང་མཚོན་ཆ་ག་རེ་གི་ཐོག་ནས་རེད་འདུག་ཟེར་ཙམ་པ་ད་མཚོན་ཆ་དེ་འདྲ་ཡིན་ན་གཙོ་བོ་དེ་ད་མཚོ་ཐོག་ནས་རྒྱབ་རྒྱུ་གི་མཚོ་ཐོག་གི་གྲུ་གཟིངས་འཕུར་གྲུ་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་དང་འབྲེལ་བའི་གི་གཙོ་བོ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་འདུག་ད་ལྟ་ལ་ཡོངས་གྲགས་ཐོག་ནས་Maritime Drone་ལབ་ནས་མཚོ་གི་ཐོག་ནས་རྒྱབ་རྒྱུ་གི་འཕུར་གྲུ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་གྲོས་མཐུན་བཞག་ཡོད་པ་དང་མཉམ་དུ་ལས་དེ་ནས་ཡུ་ཁུ་རེན་གྱི་འཕུར་གྲུ་བཟོ་ཁང་ད་ཆུ་གི་ཐོག་ནས་སྐྱོ་བོ་རྒྱག་རྒྱུ་ཙམ་མ་ཟད་པའི་ས་གི་ཐོག་ནས་ཨ་ནི་རྒྱབ་རྒྱུ་གི་འཕུར་གྲུ་དེ་འདྲ་གི་བཟོ་གྲྭ་འགའ་དང་མཉམ་དུ་ལ་ཨ་མི་རི་ཀ་དང་ཨ་ནི་ཅིག་གྲོས་མཐུན་བྱས་པ་མ་ཟད་དེ་འདྲ་གི་འཕུར་གྲུ་མང་པོ་ཅིག་ཕི་ནང་ལ་གཏོང་རྒྱུ་གི་དམིགས་བསལ་གྱི་མོས་མཐུན་བྱུང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀའི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་གྲོས་མཐུན་གཅིག་དང་། ལྷག་པར་དུ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་དམིགས་བསལ་གྱི་དགེ་མཚན་ཆེ་བའི་གི་གནད་དོན་གཅིག་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་རེད་དེ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་གཅིག་དེ་ད་རེས་ཀྱི་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་ད་མཚོ་ཐོག་གི་གྲུ་གཟིངས་འདི་དང་འབྲེལ་བའི་གི་གྲོས་མཐུན་བྱུང་བའི་གི་དེ་འདྲ་ཡིན་ན་ད་གཙོ་བོ་མཚོ་ཐོག་གི་གྲུ་གཟིངས་ཁོ་རང་ཚོ་གི་མ་གུ་ར་ལབ་ཡ་དེ་འདྲ་ཅིག་འདུག་མ་གུ་ར། དེ་འདྲ་ཡིན་ན་ད་མཚོ་ཐོག་གི་གྲུ་གཟིངས་ཅི་ཟེར་གི་རེད། མཚོ་ཐོག་གི་འཕུར་གྲུ་Sea Drone་ལབ་ནས་འདི་འདྲ་གི་རིགས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་དེ་ཤག་དེ་ནས་འདི་ད་བཟོ་སྐྲུན་བྱེད་མཁན་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ཆ་མཚོན་པ་ཡིན་ན་སུ་རེད་འདུག་ཟེར་ཙང་Euphos་ལབ་ཡ་དེ་འདྲ་ཅིག་འདུག་འདི་གི་ཁེ་ལས་ཁང་བྱས། དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་ཁེ་ལས་ཁང་། ད་ཁེ་ལས་ཁང་འདི་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་གཙོ་བོ་གྲུ་གཟིངས་དེ་འདྲ་ད་འཛུགས་སྐྲུན་བཟོ་སྐྲུན་བྱེད་མཁན་ཡིན་པ་ཟེར་གི་རེད་བ། Ship Builder་ལབ་ནས་འདི་འདྲ་ཅིག་ལབ་འདུག་འདི་གི་ཁེ་ལས་ཁང་འདི་གི་མིང་ལ་Recon Craft་ལབ་ནས་འདི་འདྲ་ཅིག་ལབ་འདུག་ད་ཁོ་གཉིས་བར་ལ་ད་རེས་ཀྱི་དམིགས་བསལ་གྱི་གྲོས་མཐུན་འདི་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་མ་ཡིན་པ་གི་ནི་ཡུ་ཁུ་རེན་གྱི་འཕུར་གྲུ་ས་ཐོག་ནས་རྒྱབ་རྒྱུ་གི་ཁེ་ལས་ཁང་འགའ་དང་མཉམ་དུ་ལ་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་དེ་ཚོ་རིགས་དེ་ཞིབ་ཕྲ་གི་ད་ཁེ་ལས་ཁང་གང་འདི་གང་འདི་རེད་ཟེར་རྒྱུ་འདི་ལ་དམིགས་བསལ་གྱི་ཐོན་མེད་པ། ད་རེས་ད་ཁོ་གཉིས་བར་བཞག་རྒྱུ་དེ་གཙོ་བོ་དེ་ཁེ་ལས་ཁང་འདི་གཉིས་ནང་ལོགས་ནས་ཨ་ནི་ཡུ་ཁུ་རེན་གྱི་མཚོ་ཐོག་གི་འཕུར་གྲུ་དང་འབྲེལ་བའི་གི་གྲོས་མཐུན་ཅིག་བརྒྱབ་པ། འཕུར་གྲུ་དེ་འདྲ་ཡིན་ན་མ་གུ་ར་ལབ་ཡ་འདི་དང་ཡིན་པའི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དེ་བཞག་ས་དེ་གྲོས་མཐུན་བཞག་ས་དེ་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལས་དེ་ནས་ཅི་ཟེར་གི་རེད། ད་ཡུ་ཁུ་རེན་གྱི་འཕུར་གྲུ་འདི་འདྲའི་ཐོན་སྐྱེད་བྱེད་མཁན་གྱི་ཁེ་ལས་ཁང་Euphos་ལབ་ཡ་འདི་དང་དེ་ནས་ཨ་མི་རི་ཀ་གི་ད་ཁེ་ལས་ཁང་Recon Craft་ལབ་ཡ་འདི་གཉིས་བར་ལ་ད་གྲོས་མཐུན་མཚན་རྟགས་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་འདི་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་དེ་ནས་ད་ལྟ་ཡུ་ཁུ་རེན་གྱི་མཚོ་ཐོག་གི་འཕུར་གྲུ་མ་གུ་ར་ལབ་ཡ་ད་འདི་འདྲ་མང་པོ་ཅིག་ཡུ་ཁུ་རེན་ནང་ལོགས་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ལ་དེ་ནས་བཟོ་སྐྲུན་བྱེད་རྒྱུ་གི་ད་གྲོས་མཐུན་གཙོ་བོ་འདི་རེད་དེ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་འདུག་ད་བཟོ་སྐྲུན་འདི་ནང་ལོགས་ལ་ད་རེས་ཀྱི་ཁོ་རང་ཚོ་གི་འཕུར་གྲུ་གི་རིང་ཚད་མཚོ་གི་གྲུ་གཟིངས་ཀྱི་འཕུར་གྲུ་གི་རིང་ཚད་དེ་ཚོ་ཡིན་ན་ཕུཊ་ལོ་དེ་ཚད་འཇལ་ས་ཅིག་རེད་ནི་མ་རེད། དེ་འདྲ་24ཚད་ཀྱི་ད་རིང་ཚད་ཡོད་པའི་གི་བཟོ་སྐྲུན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་དང་མཉམ་དུ་ལ་གཞན་པ་ངས་ལོ་རྒྱུས་དེ་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་འཕུར་གྲུ་ ད་ས་ཐོག་ནས་རྒྱབ་རྒྱུ་གི་དེ་འདྲ་གི་བཟོ་སྐྲུན་བྱས་བསྡད་པའི་གི་འཕུར་གྲུ་ཁ་ལི་གང་མི་འདྲ་བ་དྲུག་ཡོད་པ་བཤད་འདུག་དྲུག་དང་མཉམ་དུ་ལ་ཨ་མི་རི་ཀ་གིས་ཨ་ནི་ཆི་ཟེར་དགོས་རེད་ཅིག་གྲོས་མཐུན་བྱུང་ནས། ད་དེ་ཚོ་ཡིན་ན་ཨ་ནི་ཡུ་ཀེ་རེན་གི་ཆི་ཟེར་དགོས་རེད་ཅིག་འཕུར་གྲུ་ཐོན་སྐྱེད་བྱེད་མཁན་ཁེ་ལས་ཁང་འདི་ཚོ་གིས་ཁོང་ཚོ་གིས་ཐོན་སྐྱེད་བྱས་ཟིན་པའི་གི་འཕུར་གྲུ་དེ་འདྲ་ཨ་མི་རི་ཀ་ནང་གཏོང་རྒྱུ་དེ། དེ་འདྲ་ཡིན་ན་འཕུར་གྲུ་ཁ་ཁེ་ལས་ཁང་རེ་རེ་ནང་ལོགས་ནས་སྡེ་ཚན་སྡེ་ཚན་དེ་འདྲ་ཡུ་ནིཊ་ལོ་ཡ་དེ་འདྲ་100་རེ་ཨ་ནི་ཨ་མི་རི་ཀ་ནང་ལོགས་གཏོང་རྒྱུ་མོས་མཐུན་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ཡུ་ཁུ་རེན་ནང་ལོགས་ནས་ཐོན་སྐྱེད་བྱས་ཟིན་པའི་གི་འཕུར་གྲུ་དེ་ཚོ་ཨ་མི་རི་ཀ་ལ་གཏོང་རྒྱུ་དེ་འདྲ་ཡིན་ན། ཐད་ཀར་ཨ་མི་རི་ཀ་གི་ཨ་ནི་དམག་འཁྲུག་དང་འབྲེལ་བའི་གི་འདི་གི་ནང་ལོགས་ལ་གཙོ་བོ་བེད་སྤྱོད་གཏོང་རྒྱུ་གི་ད་ཚོད་ལྟ་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད་འདུག་ད་དེ་ཁོ་གཉིས་བར་གྲོས་མཐུན་བྱས་ཐོག་མ་ཅིག་རེད་ཡོང་དུས། དེ་ནས་འཕུར་གྲུ་དེ་ཚོ་ཆི་ཟེར་དགོས་རེད་ཅིག་ཨ་མི་རི་ཀ་གིས་བཀོལ་སྤྱོད་བྱས་ནས། དེ་ནས་ཡག་པོ་ཡོད་པ་ཡིན་ན་ད་ཁོ་གཉིས་བར་དེར་ཆས་ཚེ་དེ་ནས་གྲོས་མཐུན་བཞག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་དགོས་རེད་ཅིག་ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་ལོ་རྒྱུས་རང་བཞིན་ལྡན་པའི་གི་དེ་ནས་གོ་མཚོན། ལྷག་པར་དུ་ཆི་ཟེར་དགོས་རེད་མཚོ་ཐོག་གི་འཕུར་གྲུ་དང་ས་ཐོག་གི་འཕུར་གྲུ་དེ་འདྲའི་བར་ལ་གྲོས་མཐུན་བཞག་རྒྱུ་དེ་ག་འདྲ་ཟེར་ནས་ཡོང་རེད། དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ། ད་དེ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་གི་རྒྱབ་ལྗོངས་ནས། དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས། ལྷག་པར་དུ་ཕྱི་ལོ་2026་ནང་ལོགས་ལ་ཡུ་ཁུ་རེན་གྱི་འཕུར་གྲུ་གི་ནུས་སྟོབས་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཚད་མཐོན་པོ་སླེབས་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཐོག་ལ་ནི་ཨ་ནི་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་རང་བཞིན་གྱི་ཇེ་ཆེར་སོང་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ཡུ་ཁུ་རེན་གྱིས་2026་ནང་ལ་གཙོ་བོ་བྱས་པའི་ནང་ལོགས་ནས་ཨ་ནི་འཕུར་གྲུ་ཐོན་སྐྱེད་ཧ་ལས་པ་ཆེན་པོ་བྱས་པ་མ་ཟད་པའི་གི་འཕུར་གྲུ་དེ་ཚོ་གི་སྤུས་ཚད་ཡིན་ན་དེ་བཞིན་གྱི་སྤུས་དག་དེ་འདྲ་བཟོས་ནས་རྒྱང་ཐག་རིང་པོ་གྲངས་མེད་ལ་འགྲོ་ཐུབ་རྒྱུ་གི་དེ་འདྲ་གི་ཁོ་རང་ཚོ་རང་གི་བཟོ་སྐྲུན་བྱེད་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་འཕུར་གྲུ་གཙོ་བོ་དེ་ད་འཕུར་གྲུ་རེད་ནི་རེད། ཁོང་ཚོ་གི་དེ་འབར་མདེལ་དེ་འདྲ་བེད་སྤྱོད་གཏོང་ལེ་རེད། དེ་ཡིན་པ་ཡིན་ནའི་འབར་མདེལ་གི་རིགས་དེ་བེད་སྤྱོད་གཏོང་རྒྱུ་ཉུང་ཉུང་རུ། གཙོ་བོ་དེ་འཕུར་གྲུ་བེད་སྤྱོད་གཏོང་ནས། ལྷག་པར་དུ་ཕྱི་ལོ་2026་ནང་ལོགས་ལ་དེ་སྔོན་བྱུང་མ་མྱོང་ཡག་གི་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་ལ་ཧ་ལས་པ་གི་དྲག་རྒོལ་ཚབས་ཆེན་ཕོག་དྲག་རྒོལ་ཚབས་ཆེན་ཕོག་པ་མ་ཟད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཆེན་པོ་སྤྲད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་དེ་དང་འབྲེལ་བའི་གི་དམིགས་བསལ་གི་ཆི་ཟེར་དགོས་རེད་ཅིག་ད་ཡིད་ཆེས་འཕེར་བའི་གི་གསར་ཁང་ནང་ལོགས་མང་པོ་ནས་གནས་ཚུལ་ཐོན་པར་བལྟས་པ་ཡིན་ན། ད་ད་ལྟ་བར་དུ་ལ་ཡུ་ཁུ་རེན་གྱིས་མུ་མཐུད་ནས་ར་ཤི་ཡ་གི་ད་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་དྲག་རྒོལ་བྱས་ད་ལྟ་བྱས་ན་བྱས་བསྡད་ཡོད་རེད་བ། ད་ད་ལྟ་བར་དུ་ལ་བྱས་ནས་འདིའི་གི་ར་ཤི་ཡ་གི་སྣུམ་གི་ད་དམིགས་བསལ་གྱི་བཟོ་གྲྭ་གི་ནུས་པ་ཅིག་ཡོད་རེད་བ། Refinery Capability ལོ་ཡ། འདི་ཚོ་གི་ཐོག་ནས་བཤད་པ་ཡིན་ན་40%་ཙམ་ནུས་པ་མེད་པ་གཏོང་ཐུབ་ཡོད་པའི་གི་དེ་འདྲའི་གི་ཁོ་རང་ཚོ་གི་ཤུགས་རྐྱེན་དྲག་མོ་སྤྲད་ཐུབ་ཡོད་པའི་གི་དེ་འདྲའི་གི་གནས་ཚུལ་རེད། དེ་ལོ་དུས་ཙམ་པ་140%་ཙམ་ཟེར་ཡོང་དུས་ཙམ་པ་དཔེ་མི་སྲིད་ཀྱི་གྲངས་ཀ་ཚད་མཐོན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ར་ཤི་ཡའི་ནང་ལོགས་ལ་ཡིན་ན་ནུས་ཤུགས་ཀྱི་དཀའ་ངལ་ཧ་ཅང་གི་ཆེན་པོ་ད་འཕྲད་དང་འཕྲད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད། དེའི་གི་རྒྱུ་མཚན་གྱིས། དེ་དང་མཉམ་དུ་ལ་ཡུ་ཁུ་རེན་གྱིས་ནི་ར་ཤི་ཡ་གི་གྲུ་གཟིངས་མང་པོ་ཞིག་གཏོར་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་འཕུར་གྲུ་དེ་འདྲ་བེད་སྤྱོད་གཏོང་ལེ། ད་ནུས་ཤུགས་ལྟེ་གནས་དེ་ཚོ་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་ཡུ་ཁུ་རེན་གྱི་འཕུར་གྲུ་བེད་སྤྱོད་གཏོང་ལེ་རེད། དེ་ནས་རྒྱ་མཚོ་གི་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་འདི་འདྲ་གི་རིགས་ཨ་ནི་ཆི་ཟེར་དགོས་རེད་ཅིག་ཧ་ལས་པ་གི་ཚད་མཐོན་པོ་གི་ཐོག་ནས་བེད་སྤྱོད་གཏོང་ནས། ལྷག་པར་དུ་ཕྱི་ལོ་2026་ནང་ལོགས་ནས་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་གྱིས་དཔེ་མི་སྲིད་ཀྱི་བེད་སྤྱོད་ཆེན་པོ་གཏོང་ནས་མཚོ་ཐོག་ནས་དྲག་རྒོལ་བྱས་ནས་ར་ཤི་ཡ་གི་གལ་ཆེ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་གྲུ་གཟིངས་མཚོ་གྲུ་དེ་འདྲའི་ད་90་ཙམ་ཨ་ནི་ཅིག་གཏོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ཨ་ནི་ར་ཤི་ཡ་གི་ནུས་ཤུགས་དང་ཐད་ཀར་འབྲེལ་ཡོང་དུས་དེའི་གི་ཤུགས་རྐྱེན་དེ་དམིགས་བསལ་གྱི་སྤྲད་ཐུབ་ཡོད་པ་ཟེར་གི་རེད་བ། ད་དཔེ་འདྲ་བཞག་ན་དེ་འདྲ་ཅིག་རེད་ནི་རེད། དེ་ས་ཐོག་ནས་ཡིན་ན་དེ་བཞིན་གྱི་ཁོ་རང་ཚོ་གི་ར་ཤི་ཡ་གི་དམག་དཔུང་ལ་ད་འཕུར་གྲུ་བེད་སྤྱོད་གཏོང་བའི་ཐོག་ནས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལ་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆི་ཟེར་དགོས་རེད་ཅིག་ད་ད་རེས་གི་གྲོས་མཐུན་དེ་བཞག་ཡོད་པ་ཟེར་གི་རེད་བ། ད་ཁོ་རང་ཚོ་གི་འཕུར་གྲུ་གི་ནུས་པ་ལ་མ་སོང་ན་ཆེན་པོ་དེ་འདྲ་ར་སྤྲོད་བྱས་པ་ཟེར་གི་རེད་བ། ད་འདི་འདྲ་ཡིན་པ་ལ་དངོས་སུ་མིག་མཐོང་ལག་ཟིན་གྱི་ར་སྤྲོད་བྱས་པའི་གི་རྒྱུ་མཚན་གྱིས་ཆགས་བསྡད་པ། དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་འདི་འདྲ་བཞག་རྒྱུ་གི་དེ་ཨ་ནི་ཡུ་ཁུ་རེན་གྱི་ད་འཕུར་གྲུ་དེ་རིང་ཁ་སང་ཐོན་སྐྱེད་བྱས་བསྡད་རྒྱུ་དེ་ཚོ་ཡིན་ན། མི་མཁས་པ་ཕལ་ཆེ་བ་གི་ཚིག་རྒྱག་ས་འདྲ་དེ་ཡིན་ན་ད་ཡུ་ཁུ་རེན་གྱི་དེ་རིང་ཁ་སང་གི་ཐོན་སྐྱེད་བྱས་པའི་གི་འཕུར་གྲུ་དེ་ཚོ་གི་ཡིན་ན། ད་འཛམ་གླིང་ནང་ལོགས་ནས་དམིགས་བསལ་གྱི་འཕུར་གྲུ་གི་རིགས་རྩེ་གྲས་ནང་ལོགས་ནས་ ཚུད་རྒྱུ་ཡིན་པ་ལ་ད་གང་ལྟར་དེ་འདྲའི་གི་ཚོད་དཔག་བྱེད་ཀྱི་ཡོད་པའི་གི་གནས་ཚུལ་རེད། ཚོད་དཔག་བྱེད་ཀྱི་ཡོད་པ་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་རྒྱང་ཐག་དང་གཏོར་རྒོལ་གཏོང་རྒྱུ་དང་འདིར་ཐོག་ནས་བཤད་པ་ཡིན་ན་དེ་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་འདིའི་དམིགས་བསལ་གྱི་ད་འཛམ་གླིང་ནང་ལོགས་ནས་འཕུར་གྲུ་གི་ཡང་ནུས་པ་ལྡན་པའི་གི་གནད་དོན་ཅིག་ཁོ་རང་ཚོ་གི་ཐོན་སྐྱེད་བྱེད་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་ཨ་ནི་ཅིག་དམིགས་བསལ་ཅིག་ཆགས་འོང་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་པ་ཟེར་གི་རེད་བ། ད་རྡོག་རྡོག་དེ་དེ་རེད་ནི་རེད། དེ་ཡིན་ཙང་པ་ད་དེ་འདྲའི་རིགས་འཕུར་གྲུ་ཐོན་སྐྱེད་བྱེད་རྒྱུ་འཛམ་བུ་གླིང་ནང་ལོགས་དཀོན་པོ་འདྲ་ཅིག་ཆགས་བསྡད་པ། དེ་ཡིན་པའི་གི་རྒྱུ་མཚན་དེ་ནི་ཡུ་ཁུ་རེན་གྱི་འཕུར་གྲུ་གི་དམིགས་བསལ་གྱི་ཐོན་སྐྱེད་ད་ཁྱད་ཆོས་ལྡན་པ་འདི་ཚོ་ཨ་མི་རི་ཀ་ནང་ལོགས་ལ་ད་ཆི་ཟེར་དགོས་རེད་ཅིག་ཐོན་སྐྱེད་བྱས་ནས་ཁོ་རང་ཚོ་གི་དམག་གི་དཔུང་ཤུགས་ལྷག་པར་དུ་འཕུར་གྲུ་དང་འབྲེལ་བའི་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་གཙོ་བོ་དེ་དམིགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་དང་མཉམ་དུ་ཨ་མི་རི་ཀ་གི་དམག་དཔོན་ཆེན་པོ་ཇེ་ནེ་རལ་ཁེན་ལོ་ཡ་འདི་གི་ནང་དམིགས་བསལ་གྱི་ལྷན་ཚོགས་གཅིག་ཐོག་ལ་སྐད་ཆ་བཤད་རྒྱུ་དེ་ད་ཡུ་ཁུ་རེན་གྱི་ད་ལྟ་གི་ད་ཆི་ཟེར་དགོས་རེད་འཕུར་གྲུ་གི་ནུས་པ་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཚད་མཐོན་པོ་སླེབས་ཡོད་པ། འདི་ཡིན་ཙང་པ་ད་དེ་འདྲའི་གི་ཚད་མཐོན་པོ་སླེབས་པའི་གི་འཕུར་གྲུ་གི་ད་བརྒྱུད་རིམ་འདྲ་ཅིག་ཡོད་རེད་བ། ཁོ་རང་ཚོ་གི་ཐོན་སྐྱེད་བྱེད་ལུགས་འདི་ཚོ་ཡིན་ན་ཨ་མི་རི་ཀ་ནང་ལོགས་ནས་ངེས་པར་དུ་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་གཏན་འབེབས་བྱེད་རྒྱུ། ཡང་ན་འདི་འདྲའི་གི་བརྒྱུད་རིམ་ངེས་ཅན་ནང་ལོགས་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་འདི་འདྲའི་གི་ཐོན་སྐྱེད་བྱེད་རྒྱུ་ལ་ད་ཅིག་བསླབ་བྱ་འདྲ་མ་སོང་ང་ལེན་དགོས་ཡ་གི་མང་པོ་ཡོད་ཚུལ་གང་ལྟར་དེ་འདྲའི་གི་སྐད་ཆ་བཤད་ཡོད་དུས་འདི་ཚོ་ག་རེ་རེད་ཟེར་ཙང་པ་ཡུ་ཁུ་རེན་གྱི་འཕུར་གྲུ་གི་ཐོན་སྐྱེད་དང་དེ་ཚོ་གི་ནུས་པ་དེ་ཚོ་ལ་ཧ་ཅང་གི་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ཙམ་མ་ཟད་པའི་གི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ད་ད་ལྟ་ཁོ་རང་ཚོ་གི་འཕུར་གྲུ་དེ་ཚོ་ཡིན་ན་གྲངས་ཚད་ཐོག་ནས་རེད། ཨ་ནི་སྤུས་ཚད་ཐོག་ནས་རེད། ཧ་ལས་པ་གི་ད་ཆེན་པོ་བྱུང་ཐུབ་ཡོད་པ། བྱུང་ཐུབ་ཡོད་པ་དེ་དེ་ནས་འཛམ་གླིང་ནང་ལོགས་གདེང་འཇོག་ཐུབ་པ་ལ་ཁོ་རང་ཚོ་དངོས་སུ་ར་སྤྲོད་བྱས་པ་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དམག་འཁྲུག་དང་འབྲེལ་བའི་ཐོག་ནས་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་བས་ཀྱང་མང་ཙམ་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་ཇེ་ཆེར་འགྲོ་ཐུབ་རྒྱུ་ལ་ད་ཁོ་རང་ཚོ་གི་དེང་རབས་ཀྱི་བཟོས་པའི་གི་ད་ག་རེ་ལབ་དགོས་རེད་ཅིག་དམིགས་བསལ་གྱི་གློག་འོད་ཀྱི་བཟོ་ཡ་ཅིག་ཡོད་རེད་བ། གློག་འོད་ཀྱི་དེ་ནི་མཚོན་ཆ་དེ་འདྲ་བཟོ་ཡ་ཅིག་ཡོད། ལེ་ཟར་ལབ་ནས་ད་དེ་འདྲ་ཅིག་ཡོད་བསྡད་པ་རེད། འོ་ད་དེ་ཚོ་གི་ཨ་ནི་ར་ཤི་ཡ་གི་ད་འཕུར་གྲུ་དང་ད་འབར་མདེལ་དེ་འདྲ་བརྒྱབ་པ་ཡིན་ན་འདི་འདྲ་ཕར་འགོག་སྲུང་བྱེད་ཡ། ད་དེ་འདྲ་གཏོར་ཐུབ་ཡ་གི་ནུས་པ་ཡོད་མཁན་གྱི་དམིགས་བསལ་གྱི་གནམ་དམག་གི་སྲུང་སྐྱོབ་མཚོན་ཆ་མ་ལག་དེ་འདྲ་བཟོ་སྐྲུན་བྱེད་རྒྱུ་ལ་ཁོ་རང་ཚོ་གི་ད་ཆི་ཟེར་དགོས་རེད་ཆ་རྒྱུས་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་འདུག་ད་དེ་ལ་ཡོངས་གྲགས་ཐོག་ནས་ལེ་ཟར་ཨིན་ཊར་སེབ་ཊར་ལབ་ནས་འདི་འདྲ་ཅིག་ལབ་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་ཤེལ་ཡོད་རེད་བ། ཤེལ་ནང་དང་ཕྱི་གཉིས་ལས་ཡོད་དེ་དུས་ནང་ཨ་འདྲའི་ཕྱི་ནང་ཡོད་ནས་ཚིག་ཡོང་དུས་ད་དེ་ཚན་རིག་གི་བརྟག་དཔྱད་བྱེད་ཡོང་དུས་ཨ་ནི་ཨ་འདྲའི་ཚིག་དེ་དུས་ཉི་མ་དང་ཕོག་བཅུག་པ་ཡིན་ན་འོག་ལ་ག་ལེ་ག་ལེ་ཚ་བོ་ཞེ་པོ་ཅིག་ཆགས་ནས་དེ་ནས་མེ་འབར་ཡོང་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། འོ་དཔེར་ན་དེ་ནང་བཞིན་གྱི་ཁོ་རང་ཚོ་གི་ད་ཤེལ་སྒོ་ཤེལ་དེ་འདྲ་བེད་སྤྱོད་གཏོང་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་དཔེ་མི་སྲིད་ཀྱི་དེ་ཐོན་སྐྱེད་ཆེན་པོ་བྱས་པ་མ་ཟད་སྔོན་མ་ཁོ་རང་ཚོ་གི་མཛད་སྒོ་གཅིག་སྐབས་སུ་ལ་དེ་ཚོ་དཔེ་རྒྱས་སྟོན་ཆེན་པོ་བྱས་སོང་བ། དེ་ཡིན་ཙམ་པ་ད་དེ་འདྲ་གི་རིགས་མཚོན་ཆ་བཟོ་ནས་ཨ་ནི་ཡིན་ཡང་དེ་ཤེལ་གྱི་ཨ་ནི་འོད་ལྟ་བུ་ཅིག་ཡིན་པ་བྱས་ཏེ་དེ་གི་ཕར་ཚིག་ཡོང་དུས་ཕར་ཕྱོགས་དེ་རྦད་དེ་ཚིག་ཐུབ་ཡག་གི་ནུས་པ་ཡོད་འཇོག་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་བཟོ་བའི་གི་གནས་ཚུལ་ཡོད་བསྡད་དུས་ད་དེ་ཚོ་ལ་ལྟ་བ་ཡིན་ན་དེ་ནི་ཡུ་ཁུ་རེན་གྱི་ད་མཚོན་ཆ་གི་དམིགས་བསལ་གྱི་ཐོན་སྐྱེད་རིམ་པ་ན་མ་སོང་ན་དེ་ཚོ་ཇེ་མཐོར་འགྲོ་རྒྱུ་དང་འདིས་གི་འཛམ་བུ་གླིང་ཐ་ན་ད་ཨ་མི་རི་ཀ་དེ་ཚོ་ལ་དམིགས་བསལ་གྱི་ཨ་ནི་ཅིག་ཆི་ཟེར་གི་རུང་སྟོབས་ཤུགས་འདྲ་མ་སོང་ན་སྤྲད་ཐུབ་ཡག་གི་ཨ་ནི་ཅིག་ནུས་པ་ཡོད་ཚུལ་གྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།